ཅད་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་ད་རེས་ཡང་ད་ག་ཟེར་ངེད་ཀྱི་ཡང་ཅིག་ཡུ་ཊུབ་ཅིག་བཟོས་ན་བསམ་ཟེར་ར། ཨ་ནི་མ་བཟོས་སྔོན་ལ་ཡང་ངེད་ཀྱི་ཨ་ནི་སབ་སི་ཀ་རའི་བར་ང་རང་གི་སབ་སི་ཀ་རའི་བར་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡིན། ཨ་ནི་ད་རེས་ང་རང་གི་སྤྱིར་བཏང་ང་ཡུ་ཊུབ་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ངེད་ཀྱི་སྔོན་མ་ནས་ཞུས་ཚར་ཡིན། ང་དེ་འདྲའི་འདྲ་མི་འདྲ་དེ་འདྲ་ངས་ཞེ་དྲག་བཟོ་ཤེས་ཀྱི་མ་རེད། ཨ་ནི་ང་རང་ཡང་ཅིག་ག་ལབ་དགོས་རེད། སོ་སོའི་གི་ཉམས་མྱོང་དེ་འདྲའི་བསགས་བཞག་རྒྱུ་དང་ཅིག་བྱས་ཡང་ཅིག་མི་ལ་ཅིག་ཕན་ཐོགས་ན་བསམ་ནས་ཡང་ང་རང་གི་ཅིག་ཡོད་ར་བསམ་ཚུལ་དེ་ཚོ་མི་ལ་ཤེར་བྱས་འདི་ང་རང་གི་གཙོ་བོ་དམིགས་ཡུལ་དེ་ཡིན། གཉིས་པ་འདི་ང་རང་སོ་སོ་སྤུ་གུ་དང་སྐྱེ་དམན་ཚོ་ལ་མ་འོངས་པ་གི་དེ་ནས་ཅིག་ཕན་ཐོགས་ཡས་ཀྱི་བསམ་བློ་དེ་འདྲའི་འདྲ་ཞིག་བསྟན་ནས་ཡུ་ཊུབ་བཟོ་དགོས་རེད། ད་ངས་བཟོ་སྟངས་དེ་ར། བཀྲ་ཤིས་བདེ་ལེགས། ཀམ་ལེ་སྒྲོན་ཡིན། ད་ད་རེས་ང་ཡུ་ཊུབ་ཅིག་བཟོས་ཡིན། བཟོས་དེ་ག་ཡིན་ལབ་ན་ཨ་ནི་འདི་ཞུ་འདོད་བྱུང་སོང་། ད་ངེད་ཀྱི་ཕ་མ་དྲིན་ཆེན་ཟེར་ཕ་མ་ཟེར་འདི་དྲིན་ཆེན་པོ་ཡིན་པའི་སྐོར་འདི་གར་ཅིག་བཤད་ན་བསམ་སོང་ར། ད་དེ་མང་ཆེ་དེ་ཤེས་ཀྱི་ཡོད་རེད། ད་ཤེས་ཀྱི་ཡོད་ན་བས་ཡང་ད་ཅིག་ཡང་ཁ་ཤས་དྲན་གསོའི་དོན་དག་ངས་འདི་ཅིག་བཤད་ན་བསམ་སོང་ར། ཨ་ནི་གཉིས་པ་དེ་ཨ་ནི་ད་ལྟ་ད་ང་ཚོ་ཀལ་གྷི་རི་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་གསར་བ་དེ་འདྲ་བྱས་གདམ་སྒྲུག་བྱས་ནས་རྒྱུན་ལས་གསར་བ་བསྐོ་བཞག་བྱས་ཚར་རེད། འདི་ངས་རྒྱུན་ལས་གསར་བ་ལ་ཡ་ད་རེས་རྒྱུན་ལས་གསར་བ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ལོ་2་རིང་ག་ཕྱག་ལས་ཡག་པོ་བྱེད་ཡོང་བ་ཤོག་སྨོན་ལམ་དང་བཅས་རེད་བ། ཨ་ནི་ཚང་མས་ཀྱི་ཅིག་གི་རྒྱུན་ལས་ཚང་མས་ཀྱི་དངོས་གནས་ཀྱི་ག་རེ་ཟེར་དགོས་རེད། ལྷག་བསམ་རྣམ་དག་དང་ཅིག་བྱས་ར་བླ་མ་དཀོན་མཆོག་བྱས། ཨ་ནི་སྤྱི་བཏང་གི་ཨ་ནི་ཅིག་སོ་སོའི་གི་ག་དུས་ཡིན་ནའི་ཅིག་སྤྱི་པ་ལ་ཕན་ཐོགས་ཀྱི་དགོངས་པ་བཞེས་ནས་ཡ་ད་ལྟ་རྒྱུན་ལས་གསར་བ་ཚོ་བཞེངས་ཡོད་རེད། ཏན་ཏན་ང་དེ་ཡིད་ཆེས་ཡོད། དེ་བྱས་ནས་ནི་ཚང་མ་ལ་ཡ་དངོས་གནས་བྱ་བ་ལམ་འགྲོ་ཕྱུག་འགྱུར་རྒྱུ་དང་ཅིག་བྱས་ནས་སྤྱི་མཐུན་ཚོགས་པ་དེ་ཡར་རྒྱས་ཕུན་སུམ་ཚོགས་པ་འབྱུང་བ་ཤོག་སྨོན་ལམ་རྒྱག་གི་ཡིན། འཚམས་འདྲི་དེ་འཚམས་འདྲི་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཡོད་རེད་བ། རྒྱུན་ལས་བཞེངས་མཁན་ཚང་མ་ལ་འོ་འདི་ཅིག་ཞུ་འདོད་བྱུང་སོང་། ད་གཉིས་པ་དེ་འདི་ངས་འདི་ཅིག་ཞུ་ན་བསམ་སོང་། ད་ང་ཚོ་ང་རང་གི་ཉམས་མྱོང་། ད་ང་རང་གི་སྤྱི་བཏང་ང་རང་ཉམས་མྱོང་སྐོར་ལ་སྐད་ཆ་དེ་བཤད་ང་དགའ་བོ་ཡོད། སྤྱི་བཏང་ལ་མི་ལ་ཤེར་བྱས་ཏེ་གལ་ཆེན་པོ་དཔེ་རེད་འདུག་དེ་ཚོ་ཡིན་ན་ཡང་ཅིག་ང་ཚོའི་གི་ངེད་ཀྱི་གྲོགས་པོ་ཁ་ཤས་ཧ་མ་གོ་མཁན་དང་དེ་ཚོ་ལ་ཡང་ཅིག་ཕན་ཐོགས་ན་བསམ་ནས་དེ་ཚོ་གི་ཐོག་ནས་ང་རང་འདི་ཅིག་སྤྱི་བཏང་འདི་བཤད་དེ་དགའ་བོ་ཡིན་རེད་བ། དེ་བྱས་ནས་ཨ་ནི་ད་ང་རང་གི་སང་ཉི་མ་ནས་བསམ་བློ་ཅིག་ག་ལབ་དགོས་རེད། ད་སང་ཉི་མ་ནས་ང་རང་གི་ཅིག་ཨེ་འདྲ་ར་བསམ་བློ་འཁོར་ཟེར་བ། དྲང་པོ་བཤད་ཅིག་བསམ་བློ་ག་ལབ་དགོས་རེད། ད་ང་རང་ཅིག་དྲང་པོ་བཤད་ད་ངའི་གྲོགས་པོ་མང་པོ་ཡོད་རེད། ཁ་ཤས་ཅིག་ད་ཤོ་སྦག་རྒྱག་མཁན་ཚོ་དང་ཨ་རག་འཐུང་མཁན་ཟེར་ཡ་འདྲ་བོ་དང་དེ་ཚོ་ད་ངའི་གྲོགས་པོ་མང་པོ་དེ་འདྲ་ཡོད་རེད། སྔོན་མ་ང་རང་དེ་འདྲ་བྱེད་མྱོང་། ང་རང་བྱེད་ཡིན་ཙང་ངེད་ཀྱི་ཉམས་མྱོང་ཐོག་ནས་ཁྱེད་རང་ཚོ་ལ་ཞུ་གི་ཡོད་རེད་བ། དེ་བྱས་ནས་ང་ཆང་འཐུང་མྱོང་། ཐ་མག་འཐུང་མྱོང་། ཨ་ནི་ཤོ་སྦག་རྒྱབ་མྱོང་རེད་བ། མ་ཅང་ད་ཤོ་སྦག་ག་རེ་རྒྱབ་ཟེར་ན་རྒྱབ་ཤེས་མཁན་ཅིག་ཡིན་རེད་བ། མ་ཅང་རྒྱབ་དགོས་ན་བྱུང་ན་བག་ཆེན་རྒྱབ་དགོས་ན་རོ་རོ་བ། བག་ཕུང་རྒྱབ་དགོས་ན་རོ་རོ་བ། དེ་ནས་ཏཱས་ག་རེ་རྩེ་དགོས་ན་མེ་རེ་རྩེ་དགོས་ན་རུང་བོབ་ལོ་ཀྲིབ་ལོ་རྩེ་གི་ཡོད་ན་རུང་རོ་བ། ཨ་ནི་ད་ག་ལོར་ད་འགྲོ་བ་མི་ད་ཏཱས་པ་ཏ་ལ་ད་ཅིག་ཡོད་རོ། སཱད་པ་ཏ་ལ་ཡ་འདྲ་བ་ད་ཅིག་བྱས། དེ་ནས་ག་རེ་ཟ་ད་རྩེད་མོ་ག་རེ་རྩེ་ལབ་ན་ད་གེམ་ལིང་སྡུག་པ་དེ་པོར་ཤེས་ཀྱི་ཡོད། དྲང་པོ་བཤད་དེ་ཁོ་ཤེས་མཁན་དཔེ་ལས་སླ་བོ་རེད། ད་ཁོ་སྦྱང་ཡག་གི་ད་དཀོན་མཆོག་ངའི་རྫུན་མ་མེད། ད་ང་མ་སྦྱང་ཅིག་ད་ཉི་མ་གཅིག་ནས་སྦྱང་ནེག་སི་ཊི་དེ་པྲོ་ཕེ་ཤི་ནལ་ཊེ་བལ་ག་རེ་རྩེ་ནས་འགྲོ་མྱོང་མཁན་དེ་འདྲ་ཡིན་རེད་བ། ཁོ་སྡུག་པ་དེ་ད་ཤེས་མཁན་དེ་འདྲ་རིག་པ་རྣོ་བོ་འདུག་འདྲེ་འདྲ་བོ་དེ་ག་རེ་སྡུག་པ་ཅིག་ག་རེ་ཡིན་ན། ད་ཡིན་ནའི་དེ་ཚོ་དཔེ་མི་སྲིད་པའི་རྩེད་མོ་དེ་ངས་ཞེ་པོ་རྩེ་ཡིན་རེད་བ། ད་དེ་དངོས་གནས་རྩེད་མོ་དེ་ད་སོ་སོའི་ལོ་ཡར་ཅིག་སླེབས། སོ་སོ་ནང་མི་ཆགས་བུ་ཕྲུག་ཅིག་ཡོད་དེ་དེ་ཚོའི་གི་ཅིག་བསམ་བློ་བཏང་འོང་དུས་དངོས་གནས་དེ་ཚོ་རིགས་དུ་ད་ཡག་པོ་རེད་མི་འདུག་དེ་བྱས་ནས་ངེད་ཀྱི་ང་རང་གྲོགས་པོ་ཤ་ར་གཅིག་པ་ཚང་མ་ལ་ཡང་དེ་འདྲས་ད་རྩེ་གི་ཡོད་ན་མ་རྩེ་ར་ཅིག་ཞུ་འདོད་བྱུང་སོང་། དེ་ཚོའི་རིགས་དེ་ད་ཅིག་ཉུང་རུ་ཉུང་རུ་བཏང་ཐུབ་པས། བསམ་བློ་འགྱུར་བ་བཏང་ནས་ཏོག་ཙམ་ཅིག་ཡར་རྒྱས་གོང་འཕེལ་བཏང་ཐུབ་པས། ཆང་རག་འཐུང་མཁན་དེ་ཚོ་ཡིན་ན་པས་ཆང་རག་ཚད་དང་བརྒལ་བ་དེ་འདྲས་འཐུང་མཁན་དེ་ཚོ་སོ་སོ་སོ་གཟུགས་པོ་ལ་གནོད། པེ་ཤག་འཕྲོ་བརླག་ཨ་ནི་སོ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 ་དཀའ་ངལ་བཟོས། ནང་མི་སྐྱིད་པོ་མེད་པ་བཟོས། ད་དེ་ཚོ་ཚང་མ་སྡུག་པ་དེ་དངོས་གནས་སྡུག་པ་ཞེ་པོ་རེད་དོ། དཔེ་མི་སྲིད་གནོད་ཆེན་པོ་སྐྱེལ་གྱི་འདུག་བ། དེ་ཚོ་རིགས་དེ་ཚོ་ང་ཚོ་དངོས་གནས་དེ་བསམ་བློ་བཏང་ནས་ད་ངས་དེ་གྲོགས་པོ་ཤ་ཁྲག་གཅིག་པ་གྲོགས་པོ་གཅིག་པ་ཡི་འདུ་ཤེས་ཐོག་ནས་བཤད་ཀྱི་ཡོད། ད་བཟང་སྤྱོད་ཐོག་ལ་རང་བཤད་ཀྱི་ཡོད། སོ་སོ་དྲང་པོ་བཤད་རེད་བ། དེ་ཚོ་ཚང་མ་ད་ང་ཚོ་སོ་སོ་ཉམས་མྱོང་བསགས་ར་སོ་སོ་དེ་འདྲས་ནས་འཚར་ལོངས་བྱེད་རྒྱུ་རེད་བ། དེ་བྱས་ནས་ད་ལྟ་བར་དུ་འདི་གི་གས་ཕན་ཐོགས་མ་མྱོང་། དྲང་པོ་བཤད་གནོད་སྐྱེལ་བྱེད་མ་གཏོགས། འདི་གི་ང་གི་གྲོགས་པོ་ཤ་ཁྲག་གཅིག་པ་ལ་ཡ་ཕར་སྙིང་གཏམ་བཤད་ཀྱི་ཡོད། ཁྱོད་ཚོ་འདི་འདྲས་བྱས་མ་བྱས་ན་ཡག་པོ་རེད་བསམ་གྱི་འདུག་ད་ལྟ་བྱེད་བསྡད་ཀྱི་ཡོད་ན་རེད་བ། ད་བྱེད་མ་བྱེད་དུ་སྤང་ཡོད་ན་ནི་རྗེས་སུ་ཡི་རང་ཡོད། དངོས་གནས་ཁོ་རང་དེ་འདྲས་འདྲ་བ་ཡིན་རེད་བ། གཉིས་པ་དེ་ང་རང་ད་ཨོཾ་མ་ཎི་པདྨེ་ཧཱུྃ་ད་ང་རང་པཱ་ལགས་ཨ་མ་ལགས་ཀྱི་སྐོར་ལ་དེ་བཤད་ན་བསམ་སོང་། ང་པཱ་ལགས་ཨ་མ་ལགས་ད་ཨོཾ་མ་ཎི་པདྨེ་ཧཱུྃ་ད་ཡོད་མ་རེད་བ། ད་འཛམ་བུ་གླིང་འདི་ན་པཱ་ལགས་ད་ངས་དྲང་པོ་བཤད་ནས་བརྗེད་དགོས་ར་མ་མྱོང་། པཱ་ལགས་ག་འདྲས་བརྗེད་མེད་ང་རང་ཧ་གོ་མེད། པཱ་ལགས་རེད་བ། པཱ་ལགས་མིང་ཤེས་མེད་རེད་བ། ད་སྙིང་རྗེ་ཨ་མ་ལགས་ཀྱིས་ཁོ་རང་གི་ཆུང་དུས་ནས་གསོས་ད་གསོས་གསོས་བྱས། ཨ་ནི་ང་ཨ་མ་ལགས་ཁོ་རང་དཀའ་ངལ་དཔེ་བྱུང་འདུག་ཨ་མ་ལགས་ཁོ་རང་ལ་ཡང་ཅིག་དཀའ་ངལ་དཔེ་བྱུང་ཤག་རེད་བ། ད་དེ་ང་དེ་ཚོ་མང་པོ་ཤེས་ཀྱི་མེད། དྲག་གི་བ་དེ་ཚོ་དཀའ་ངལ་བྱུང་ནས་ཨ་ནི་ང་ད་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་བཅུག་རེད་བ། སློབ་གྲྭ་བླུགས་བྱས་ཨ་ནི་སློབ་གྲྭ་དཔེ་བཀའ་དྲིན་ཆེན་པོ། སློབ་གྲྭ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ད་ལྟ་ ང་རང་འཇོན་ཡོད་ན་རུང་འཇོན་མེད་ན་རུང་གང་ལྟར་ང་ཆུང་ཆུང་ནས་ཡར་འཚར་ལོངས་ཅིག་ཕོ་གསར་ཆགས་ས་དེ་བར་དེ། རྡ་ས་བོད་ཕྲུག་ཁྱིམ་སྡེ་རྗེ་བཙུན་པད་མ་ལགས་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་རེད། འདི་ངས་དངོས་གནས་ཁོ་རང་ང་རང་སེམས་པ་ལ་ཡ་ཅིག་ག་རེ་ཟེར་དགོས་རེད། བཀའ་དྲིན་རྗེས་དྲན་ཟེར་ནས་སེམས་ལ་དྲན་ན་ཨ་ནི། སོ་སོའི་གི་བཀའ་དྲིན་རྗེས་དྲན་དེ་ངོ་འཕྲོད་ན་རོ་ཨ་ནི་སྐྱབས་སུ་དངོས་གནས་འགྲོ་ཐུབ་ཀྱི་འདུག་ཨ། བཀའ་དྲིན་ཆེན་པོ་ཡིན་པ་དེ་ངོས་འཛིན་ཐུབ་ཀྱི་འདུག་ར། དེ་བཞིན་ངས་འདི་འདྲ་ཞུ་འདོད་བྱུང་སོང་། དེ་ནས་སོ་སོ་ད་ཅིག་ག་ལབ་དགོས་རེད། ལས་དང་བསོད་ནམས་ཀྱི་བག་ཆགས་ཀྱིས་ད་ཅིག་སོ་སོ་འཚོ་བ་སྐྱེལ་དགོས་རེད་ར། ཨ་ནི་ངས་འོ་འདི་ཞུ་འདོད་བྱུང་སོང་། ད་ཨ་མ་ལགས་སྙིང་རྗེ། ཨ་མ་ལགས་ལོ་ག་ལབ་དགོས་རེད། ད་ཅིག་ང་དེ་འདྲའི་དཀའ་ངལ་དེ་འདྲའི་འཕྲད་བྱུང་བ་རེད། ཨ་ནི་ཆུང་ཆུང་སྐབས་དུ་དཀའ་ངལ་དེ་འདྲའི་འཕྲད་ཡོད་རེད་ར། ཨ་ནི་ད་ངའི་པཱ་ལགས་ལ་པཱ་ལགས་འདྲ་བོ་བྱས་ན་ང་དེ་དུས་དྲང་པོ་བཤད་ད། ཨ་མ་ལགས་ལ་ཞེ་དྲག་འདི་ག་སྟེ་མེད། བརྩེ་བ་ལ་ཡ་ག་ར་ཤུགས་ཆེན་པོ་དེ་འདྲ་གང་མེད། གང་ཟེར་ལོ་ཆུང་ཆུང་རེད། གཅིག་དང་ལོ་ཆུང་ཆུང་རེད། གཉིས་དེ་ཨ་ནི་ང་རང་གཅིག་ལ་སོ་སོ་ལ་གཅིག་ཆུང་ཆུང་ནས་དཀའ་ངལ་མང་པོ་སྤྲད་རེད་བ། དཔེ་བཞག་དེ་འདྲ་མེད། ཆུ་སོ་སོ་དུ་འདབ་ཕྲུག་འདྲ་བོ་ཞིག་ལྷག་ཆུ་ཕྲུག་འདྲ་བོ་དེ་གཅིག་ཏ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 ག་ཡག་པོ་ཞིག་བསྡད་ས་མེད། གཅིག་དྲང་པོ་བཤད་འདྲ་འདྲ་བོ་བྱས་ད་མང་པོ་བྱུང་བ་རེད། ད་དེ་ཚོ་ཚང་མ་ལོ་གཅིག་ག་ལབ་དགོས་རེད། ད་གཅིག་ཧ་ལམ་མ་ས་ཨ་མ་གིས་བྱས་པ་རེད་བསམ་འདི་མ་རེད། ང་ནོར་འཁྲུལ་ཤུགས་ཆེ། དེ་ཚོ་ངས་བྷི་ལེམ་འདྲ་བོ་བྱེད་ཀྱི་ཡོད་རེད། དེ་ཡག་པོ་མ་རེད་བ། བསམ་བློ་ད་རྣམ་དཔྱོད་བསམ་བློ་བཏང་སྟངས་རེད་བ། བསམ་བློ་བཏང་སྟངས་དེ་ག་ཟེར་ན་ད་པཱ་ལགས་ཡོད་མ་རེད། འདི་ག་ལ་ཨ་ནི་བསམ་བློ་དེ་འདྲ་འདྲ་བོ་ཞིག་འཁོར་བསྡད་དུས་ག་དུས་ནས་ཅིག་ཡག་ག་ཞིག་གས་མཐོང་གི་མི་འདུག་དེ་བསམ་བློ་བཏང་སྟངས་དཔེ་སྡུག་ཅག་རེད་འདུག་ང་རང་སོར་སྐམ་རེད་འདུག་ང་སོ་དེ་སྐམ་ཅག་རེད་འདུག་དེ་དུས་ཨོཾ་མ་ཎི་པདྨེ་ཧཱུྃ་འདི་བྱས་ནས་ཨ་ནི་ད་ད་ལྟ་ང་བསམ་བློ་ག་རེ་འཁོར་གི་འདུག་ལབ་ན་ཨོཾ་མ་ཎི་པདྨེ་ཧཱུྃ། ཐ་ན་ངས་པཱ་ལགས་མཇལ་མ་མྱོང་། པཱ་ལགས་ག་འདྲས་ཅིག་མེད་ཧ་གོ་མེད། དེ་ལས་ཡིན་ནའི་པཱ་ལགས་དེ་དཔེ་རྩ་ཆེན་པོ་རེད་འདུག་བསམ་བློ་བཏང་དུས་ངས་སྔོན་མ་ད་ལྟ་བར་དུ་ཨ་མ་མ་ཞིག་སྨོན་ལམ་རྒྱག་གི་མེད། ཨ་མ་གཅིག་པུ་རྒྱག་གི་ཡོད། ཨ་མ་བཀའ་དྲིན་ཆེན་པོ་ཡིན། ཨ་མའི་བཀའ་དྲིན་བརྟེན་ནས་ད་ལྟ་ང་དེ་དོན་གཅོད་མི་རབས་རིན་པོ་ཆེ་རྩ་ཆེན་པོ་དེ་འདྲས་ཤིག་ཐོབ། རྒྱལ་བ་རིན་པོ་ཆེ་དེ་འདྲས་རྩ་ཆེན་པོ་དེ་འདྲས་མཇལ་ཡོད་པ་རེད་བ། མཇལ་བའི་ཚད་ཀྱི་མ་རེད། དེ་བླ་མའི་གི་ཆོས་འདི་སོ་སོ་ལ་ཐོབ་ནས་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ཆོས་ཀྱི་ཉམས་ལེན་གྱི་བྱིན་རླབས་འདི་བག་ཆགས་འདི་ཚོ་བསགས་ཡ་གི་བསོད་ནམས་འདི་ཚོ་ཚང་མ་ཨ་མ་ལགས་བཀའ་དྲིན་ཡིན་བསམ་གྱི་ཡོད་རེད་བ། ནམ་རྒྱུན་ད་འདི་མཉམ་དུ་ལ་པཱ་ལགས་རེད་དོ། གང་ལྟར་པཱ་ལགས་ངས་མཇལ་ཡོད་ན་རུང་མཇལ་མེད་ན་རུང་གང་ལྟར་ང་དོན་གཅོད་མི་རབས་རིན་པོ་ཆེ་རྩ་ཆེན་པོ་གནང་མཁན་དེ་པཱ་ལགས་དང་ཨ་མ་ལགས་གཉིས་ཆ་གི་ཐོག་ནས་ང་ལ་གནང་རོགས། འདི་ཞུ་དུས་ཙམ་པ་ནི་པཱ་ལགས་དཔེ་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ངེད་ཀྱི་ཅིག་ང་རང་ཚོ་གྲོགས་པོ་གཅིག་པ་ད་ལྟ་ཡོད་འདྲ་མང་པོ་ཡོད་རེད། འདབ་ཕྲུག་ཡོད་མཁན་དེ་འདྲ་སྤུ་གུ་ཆུང་དུས་སློབ་གྲྭ་འཛུལ་པཱ་ལགས་ཨ་མ་ལགས་ཧ་མ་གོ་མཁན་དེ་པཱ་ལགས་ཨ་མ་ལགས་མ་ཤེས་མཁན་དེ་པཱ་ལགས་ཨ་མ་ལགས་ཁ་ཤས་མཐོང་མ་མྱོང་མཇལ་མ་ཤེས་གྲོངས་ཚར་དེ་འདྲ་བྱེད་མཁན་མང་པོ་ཡོད་རེད། སྤུ་གུ་མང་པོ་དེ་འདྲ་འཚར་ལོངས་བྱུང་ཡོད་རེད། ང་ཚོ་མཉམ་པོ་བོད་ཕྲུག་ཁྱིམ་སྡེ་སྤུ་གུ་དེ་བྱས་ནས་ངས་པཱ་ལགས་ཨ་མ་ལགས་སོ་སོ་གི་པཱ་ལགས་ཨ་མ་ལགས་མཇལ་མ་མྱོང་ན་བི། གང་ལྟར་ཁྱེད་རང་ད་ཅིག་དོན་གཅོད་མི་རབས་རིན་པོ་ཆེ་རྩ་ཆེན་པོ་གནང་མཁན་འདི་པཱ་ལགས་ཨ་མ་ལགས་འདི་རེད་འདུག་བསམ། སོ་སོ་ལ་སེམས་པ་ལ་ཅིག་བཀའ་དྲིན་རྗེས་དྲན་གྱི་བསམ་བློ་འཁོར་ཐུབ་ན་དཔེ་གལ་ཆེན་པོ་རེད་འདུག་ངས་འདི་ཡག་པོ་རེད་བསམ་གྱི་འདུག་རེད་བ། ང་ཅིག་ག་རེ་གོ་ཁ་འདོན་ཞོགས་ཀའི་ཁ་འདོན་འདི་བྱེད་ཀྱི་ཡོད་རེད་བ། རྟག་པར་དེ་བཞིན་ངས་ཨ་མ་ལགས་སྨོན་ལམ་རྒྱག་གི་ཡོད། ཨ་མ་ལགས་ལ་སྨོན་ལམ་དཔེ་རྟག་པར་རྒྱག་གི་ཡོད། ཨོཾ་མ་ཎི་པདྨེ་ཧཱུྃ་ག་ཅིག་རྒྱག་གི་ཡོད་ལབ་ན་ངས་ཨ་མ་ལགས་ལ་ཞབས་ཕྱི་ཞུ་ཡས་བྱུང་མ་སོང་རེད་བ། ཨ་མ་ལགས་ཞུ་ཡས་རག་མ་སོང་རེད་བ། ཨ་མ་ལགས་དགུང་ལོ་ཆུང་ཆུང་གྲོངས་སོང་རེད། ཞབས་ཕྱི་གས་ཞུ་ཡས་བྱུང་རག་མ་སོང་། དེ་བྱས་ནས་ཨ་ནི་ངས་གས་ཞབས་ཕྱི་མ་ཞུས་སྒང་ལ་ཡང་མཚམས་མཚམས་ངས་འཚེ་བ་དེ་འདྲས་བྱས་ཡོད་རེད། ག་རེ་ཟེར་ན་འཚེ་བ་ཟེར་ན་ད་ཨ་མ་ལགས་ཁ་ལ་མ་ཉན་སྤྱོད་པ་ལོག་ཡས་དེ་འདྲས་ངས་དེ་ཟེར་བྱས་ཡོད། དེ་ཚོ་ཕར་ལས་ངན་པ་གི་རྒྱུ་རེད། ད་དེ་ཚོ་སྡིག་པའི་རྒྱུ་རེད་བ། དེ་ཡིན་ཙང་ཨ་ནི་ད་ག་དུས་ནས་སྨོན་ལམ་རྒྱག་གི་ཡོད། ཨ་མ་ལགས་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ཤག་ཨ་ནི་ཨ་མ་ལགས་ཀྱིས་ངས་གས་ཁྱེད་ལ་ཡང་འཚེ་བ་ག་རེ་ཞབས་ཕྱི་ཞུ་ཡས་མ་དགོངས་དག་ཐུགས་བདེན་ཞུ་གི་ཡོད། ད་དེ་མཉམ་དུ་ལ་ད་དེང་སང་ངས་པཱ་ལགས་མཉམ་དུ་སྨོན་ལམ་རྒྱག་གི་ཡོད། པཱ་ལགས་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ཤག་པཱ་ལགས་ཨ་མ་ལགས་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་དོན་གཅོད་མི་རབས་རིན་པོ་ཆེ་རྩ་ཆེན་པོ་དེ་འདྲས་གནང་ཤག་དེ་བྱས་ནས་པཱ་ལགས་མཇལ་མ་མྱོང་ན་བི་པཱ་ལགས་ཁྱེད་རང་ལ་ཡང་ཁོ་རང་པཱ་ལགས་ཨ་མ་ལགས་གཉིས་ཆ་ལ་ངས་ཚེ་རབས་དང་ཚེ་རབས་ངས་པཱ་ལགས་ཨ་མ་ལགས་སྐྱེ་བ་ཡང་ནས་ཡང་དུ་ཐོབ་པར་ཤོག་དེ་ཡང་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སེམས་ཅན་ལ་བྱང་ཆུབ་སེམས་ཀྱི་རྒྱུད་ལ་སྐྱེས་ནས་སེམས་ཅན་ཐམས་ཅད་བདེ་བ་བསྐྲུན་ཐུབ་མཁན་དེ་འདྲས་ཅིག་ཁྱེད་རྣམ་པ་གཉིས་སྐྱེ་བ་ཐོབ་པར་ཤོག་སྨོན་ལམ་འདི་རྟག་ཏུ་རྒྱག་གི་ཡོད་རེད་བ། དེ་ཡིན་ཙང་ངས་ཀྱིས་ག་རེ་ཞུ་གི་ཡོད་ཟེར་ན། ད་སོ་སོ་ལ་ཅིག་པཱ་ལགས་ཨ་མ་ལགས་ད་ལྟ་ད་ཅིག་ག་ལབ་དགོས་རེད། ཅིག་ཁ་ཤས་ཀྱིས་ད་ལྟ་བཀའ་དྲིན་བསམ་ཤེས་དེ་མང་ཆེ་ཤེས་ཀྱི་མི་འདུག་བ། དེ་ད་ཤེས་ཀྱི་ཡོད་རེད། ང་དྲང་པོ་བཤད་ང་ལས་ཡག་ག་དེ་འདྲ་དཔེ་མང་པོ་རེད་བ། ཡིན་ནའི་ད་ང་དང་ང་འདྲ་བོ་ཡང་ཁ་ཤས་མ་ཤེས་མཁན་དེ་འདྲ་ལྷག་བསྡད་མཁན་ཡོད་རེད། དེ་ཚོ་ལ་ངས་ཀྱིས་སོ་སོ་གྲོགས་པོ་ནང་ཚོགས་ཐོག་ནས་བཤད་ཀྱི་ཡོད། སོ་སོ་པཱ་ལགས་ཨ་མ་ལགས་ད་ལྟ་བྱེད་ཞུ་ཡོད་ན་ནི་དཔེ་མི་སྲིད་པའི་ད་ལྟ་ད་ཞབས་ཕྱི་ཞུ་གོ་སྐབས་ཡོད་རེད། ཨ་ནི་པཱ་ལགས་ཨ་མ་ལགས་ཡང་དངོས་གནས་ཁོ་རང་གིས་ཅིག་ག་རེ་ཟེར་དགོས་རེད། སེམས་པ་གཏིང་ནས་ཡག་པ་བྱམས་སྙིང་རྗེའི་བློ་དགེ་བའི་བཤེས་གཉེན་བློ་ཐོག་ནས་ཨ་ནི་པཱ་ལགས་ཨ་མ་ལགས་ཞབས་ཕྱི་དེ་འདྲ་ཞུས་འདུག་ན་ངས་ཧ་ལས་པའི་ཡག་པོ་ཡོད་རེད། ངས་འདི་རྒྱ་ཞུ་འདོད་བྱུང་སོང་། ད་པཱ་ལགས་ཨ་མ་ལགས་འདས་གྲོངས་ཕྱིན་ཚར་རྒྱུ་འདས་གྲོངས་ཕྱིན་ཚར་བ་རེད། གལ་ཆེ་ཡོད་མ་རེད། འགྱོད་པ་མ་དེ་ཡོད་མ་རེད། ད་ང་འདྲ་བྱས་ན་འགྱོད་པ་མ་དེ་གལ་ཡོད་མ་རེད། ད་ཡིན་ནའི་ད་ད་ལྟ་ནས་ད་ངས་ད་མ་འོངས་པ་ངས་ཀྱི་དངོས་གནས་ཁོ་རང་ག་དུས་ཡིན་ནའི་ངས་ཀྱི་ཅིག་ག་རེ་སོ་སོ་བུ་ཕྲུག་སུ་འདྲ་བྱས་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་ཡ་ཅིག་བྱ་བ་བཟང་པོ་ཅིག་ངས་སྒྲུབ་ཐུབ་ཤོག་ང་རང་ག་དུས་དུས་སྨོན་ལམ་རྒྱག་མཁན་དེ་འདྲ་ཅིག་ཡིན་རྒྱག་གི་ཡོད་རེད་བ། བྱེད་ཐུབ་ཤོག་སྨོན་ལམ་རྒྱག་གི་ཡོད། རྒྱག་པ་ནང་བཞིན་ད་ཅིག་སྒྲུབ་ཐུབ་ཡ་དེ་དཔེ་དཀའ་ལས་ཁག་པོ་རེད། བཟང་པོའི་ལས་ཀ་དེ་དཔེ་སྒྲུབ་པ་ཁག་པོ་རེད། ངས་དཔེ་མཚོན་ཞུས་ན། ཐ་མག་མ་འཐུང་མཁན་ཅིག་ཡིན་ན་ཐ་མག་འཐུང་ཡས་ཡིན་ན་ཐ་མག་འཐུང་ཡས་ཅིག་བཟོ་བ་ལ་ཉི་མ་གཅིག་ན་ཐ་མག་འཐུང་ཤེས་ཀྱི་རེད། སྐར་མ་ཁ་ཤས་ན་ཐ་མག་འཐུང་ཤེས་ཀྱི་རེད། དེ་སང་ཉིན་ནས་ཐ་མག་འཐུང་མཁན་ཆགས་ཚར་གོ་འཐུང་གི་ཡིན་ན། ད་ཐ་མག་འཐུང་མཁན་ཅིག་རེད་བ། ཐ་མག་འཐུང་བཅད་ཡས་ཀྱི་བསམ་བློ་བཏང་ད་དཔེ་མི་སྲིད་དཀའ་ལས་ཁག་པོ་རེད། འདི་གི་བཟང་པོའི་ཡག་པོའི་ལས་ཀ་ཅིག་སྒྲུབ་པ་ལ་དཔེ་དཀའ་ལས་ཁག་པོ་རེད། འདི་བྱས་ནས་ཡང་འདི་ལ་ག་ལས་གོ་རེད། ཅིག་སེམས་ཤུགས་མ་ཆག་པ་ཐོག་ནས་དཀའ་ལས་བརྒྱབ་ནས། ཅིག་སོ་སོ་གི་བསམ་བློ་ཡག་པོ་བྱེད། ད་དཔྱད་པ་ཡག་པོ་བྱས་ན་རེད་བ། དྲང་པོ་བཤད་ན་དཔྱད་པ་ཡག་པོ་བྱས། ཐ་མག་འདི་ག་རེ་ཡིན་མེད། ཐ་མག་འདི་གི་ཉེས་དམིགས་ག་རེ་ཡིན་མེད། ཐ་མག་འདི་གི་སོ་སོ་ལ་ཁེ་ཕན་ག་རེ་འདུག་མི་འདུག་དཔྱད་པ་བྱས། འདི་གི་ཐ་མག་འདི་གི་སོ་སོས་བཏུང་ནས་སོ་སོ་ལ་ཁེ་ཕན་ག་རེ་འདུག་ཨོ། ཐ་མག་ལ་དངུལ་ཕར་སྤྲད་ནས་ཚུར་ཐ་མག་དེ་ཚུར་ལེན་ནས་ཁེ་ཕན་ག་རེ་འདུག་གྱོང་ག་རེ་རེད་འདུག་དེ་ཞིབ་འཇུག་ཡག་པོ་བྱས། སོ་སོ་གཟུགས་པོ་གནོད་སྐྱེལ་གྱི་རེད། སོ་སོ་གཟུགས་པོ་ཚད་ལྡན་མེད་པ་བཟོ་གི་རེད། ད་སོ་སོར་ན་ཚ་རྒྱབ་ཀྱི་རེད། སོ་སོ་པེ་ཤ་འཕྲོ་བརླག་བཏང་གི་རེད། ད་དེ་འདྲའི་འདྲ་བོ་ཅིག་གིས་སོ་སོ་ཐ་མག་གནོད་སྐྱེལ་མཁན་དེ་ཡང་ནས་ཡང་དུ་སོ་སོ་བཏུང་བསྡད་ཀྱི་འདུག་ན། ད་དེ་ཁོས་གི་བསམ་བློ་བཏང་ཡ་རེད་བ། ཨ་རག་འཐུང་མཁན་འདི་ནང་བཞིན། ཤོ་སྦག་རྒྱག་མཁན་འདི་ནང་བཞིན། ངས་འདི་ཚང་མ་ཞུ་འདོད་བྱུང་སོང་། ག་རེ་ཟེར་ན་སོ་སོ་ཉམས་མྱོང་བསགས་ཚར། འདི་ག་ལ་ཉམས་མྱོང་བསགས་ཚར། ངས་དེ་ཚོ་ཚང་མ་ཞིབ་འཇུག་བྱས་ནས་ད་ངས་ག་ལེ་ག་ལེ་གཡུག་རེད། དེ་ཚོ་དེ་གཡུག་ཡས་དེ་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་དཀའ་ལས་དཔེ་ཁག་འདུག་ངས་དཀའ་ལས་བརྒྱབ་ཡིན། འཁྲུག་པ་ད་ཐ་མག་རིགས་དེ་ཚོ་ད་སྔོན་མ་ཐ་མག་ང་གོལ་ཕི་ལེག་ཀིང་སའིཛ་དེ་འདྲ་ཌབ་བལ་པེ་ཀེཊ་དེ་འདྲ་མ་ཅང་རྒྱག་འགྲོ་དུས་རྩེ་ས་རེད། ཟས་བཅད་རེད། རྩེ་ས་རེད། དེ་འདྲ་བཞག་ནས་བཏུང་དེ་ངས་དེ་འདྲ་རེད་བ། ཐ་མག་བེད་ཀོན་ཊི་ནིའུ་སི་རེད། ཅོ་ར་མ་ཐ་མག་མི་གཅིག་མཛུབ་མོ་གཙང་རྒྱག་ཐ་མག་བཏུང་གི་རེད། ཊེན་ཤན་རེད། དེ་སི་ཊེ་རེ་སི་བཟོ་གི་རེད། ད་ཕར་ཅིག་བརྩིགས་ཚར་དུས་ད་ཐ་མག་ཞིག་བཏུང་གི་རེད། ད་ཐ་མག་བཏུང་ཚར་ད་བྱ་བ་ལོག་ནས་ཐ་མག་ཞིག་བཏུང་གི་རེད། ད་དེ་ཚོ་ཚང་མ་སོ་སོ་སོ་གཟུགས་པོ་གནོད་སི་ཊེ་རེ་སི་ད་དེ་ཚོ་ཚང་མ་བཟོ་གི་རེད། ད་དེ་བཞིན་དེ་ཚོ་རིགས་དེ་ཚོ་ད་སྡུག་ཅག་ཡིན་པ་དེ་སོ་སོས་ཧ་གོ་ན་དེ་ཚོ་མཚམས་འཇོག་བྱས། དཔེ་གལ་ཆེན་པོ་རེད། དེ་ཚོ་ཞིབ་འཇུག་ད་ནི་བྱེད་དགོས་རེད། སོ་སོ་ད་ང་ཚོ་སངས་རྒྱས་ཆོས་དེ་ག་དུས་ནས་དཔྱད་པ་བྱེད་ནས་དཔྱད་པ་བྱེད་ནས་དོན་དག་རྟོགས་ནས་དེ་ནི་སོ་སོ་གི་འགྱུར་བ་བཏང་མ་སོ་སོ་གང་ཟག་ལག་པ་རེད་ལ་དེ་ནང་བཞིན་གསུང་བ་ནང་བཞིན་འོ་འདི་རེད། དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་མང་པོ་ངས་ཞེ་དྲག་ཞུ་ཤེས་མ་རེད། ཡིན་ནའི་ད་ངས་གཙོ་བོ་གལ་ཆེ་ཤོས་དེ་ཕ་མ་དྲིན་ཆེན་ཡིན་པ་འདི་ངས་ག་ལ་ཞུ་གི་ཡོད་རེད་བ། ཨ་ནི་སོ་སོ་ཕ་མ་ཞུ་ད་ལྟ་ཞལ་ཞུ་མཁན་དེ་ཚོ་ལ་ཅིག་ཞལ་ལག་དེ་ཚོ་ཡིན་ནའི་ཞལ་ལག་སྤྲོ་པོ་ཅིག་ཡར་ཕུལ་དུས་ཡར། གུས་པའི་ངོས་ནས་ཡར་ཕུལ། བཟང་སྤྱོད་ཐོག་ནས་ཡར་ཕུལ། ཅིག་ཨ་མ་ལ་བརྩེ་བའི་ཐོག་ནས་ཡར་ཕུལ་བས། དེ་འདྲ་རེད། དེ་འདྲ་བྱེད་རོགས་ཅིག་ཞུ་ཡ། ཡང་ཁ་ཤས་སོ་སོ་ལུང་པ་ཅིག་ག་ཟེར་དགོས་རེད། པཱ་ལགས་ཨ་མ་ལགས་སྐྱོ་བོ་ཡིན་པའི་སྐབས་དེ་ནས་ཕྱིས་སུ་ཡར་རྒྱས་འགྲོ། སོ་སོ་པའི་ཅིག་ད་ཚོང་དང་སོ་ནམ་གྱི་ཡར་རྒྱས་ཤིག་འགྲོ་འོང་དུས་ཡར་རྒྱས་ཤིག་འགྲོ་དུས་སོ་སོ་ལ་སྤོབས་པ་དང་འབོར་ཤོག་དེ་ཤུགས་ཆེན་པོ་སླེབས་འོང་དུས་ཕ་མ་ལ་མཐོང་ཆུང་བཏང་ཡ་དེ་འདི་ཡང་ཅིག་གཤིས་ཀ་ཞིག་སླེབས་ཡ་ཅིག་ཡོད་རེད་གོ། ཁོ་སོ་སོ་གི་ད་མཇུག་གི་འཁྲུལ་འགྲོ་དགོས་རེད་བ། དེ་ཚོ་དེའི་སྐབས་དུ་ལ་ནི་ཕ་མ་ལ་ཡང་ཅིག་ཁ་ལག་སྤྲད་དུས་ཁྲེལ་འདྲ་བོ་བྱས་ཡུས་འདྲ་བོ་བཤད་དེ་འདྲ་སྤྲད་ཉན་མ་རེད། དེ་ཚོ་དཔེ་ལས་ངན་པ་རེད། དེ་འདྲའི་ཆ་ངན་མང་པོ་ཡོད་རེད། དེ་ཅིག་ངས་དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་འོ་ཨ་ནི་ད་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་ད་འོ་མ་འབད་མ་ཧོ། འོ་འདི་ཡིན། ཨ་ནི་བཟང་སྤྱོད་ལས་ཀ་ག་རེ་ནས་བྱ་བ་བཟང་པོ་དེ་འདྲ་ཡང་སྒྲུབ་ཐུབ་པ་ཤོག་སྨོན་ལམ་རྒྱག་གི་ཡིན། ཨ་ནི་ད་གསུམ་པ་འདི་ཨ་ནི་ང་ཚོ་ད་གསུམ་བཅུའི་དུས་དྲན་དུས་སླེབས་ཀྱི་ཡོད་རེད། སྤྱི་ཟླ་10པའི་གི་ཏ་རིག་སྤྱི་ཟླ་3པའི་ཏ་རིག་10ལ་གསུམ་བཅུའི་དུས་དྲན་འཁེལ་བསྡད་ཡོད་རེད། ད་ང་ཚོ་ད་ལོ་དེ་ལ་ཀེལ་གེ་རི་ག་འདྲས་ཆགས་ཀྱི་ཡོད་མེད་ངས་ཞུ་ཐུབ་མ་རེད། གང་ཡིན་ཟེར་ན་ད་ལྟ་ཀེལ་གེ་རི་ནང་ལོགས་ལ་ང་ཚོ་འདི་ན་ཚ་འདིའི་རྐྱེན་གྱིས་ད་ཕྱི་ལོགས་མང་པོ་འགྲོ་ཆོག་མེད་པ་དེ་འདྲས་བཟོས་ཡོད་རེད། ད་ཨི་མེལ་དེ་འདྲས་བཏང་ཡོད་ཀྱི་རེད། དེ་ད་ལྟ་སྤྱི་འཐུས་ཚོགས་པས་ཀྱིས་བཏང་ཡོད་ཀྱི་རེད། ཏན་ཏན་ཨ་ནི་ཡང་ཅིག་འདི་ཚོ་ལ་ཡང་གཟིགས་ཀྱི་གཟིགས་ཀྱི། ཨི་མེལ་དེ་ཚོ་ནང་གཟིགས་ནས་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་ཀེལ་གེ་རི་ནང་ལོགས་ཡང་གསལ་བསྒྲགས་དེ་འདྲ་ཡག་པོ་གཟིགས་ན་ཡག་པོ་རེད། ཡང་མ་གི་ལ་མང་པོ་འཛོམས་མ་གི་ཡང་པུ་ལིས་ཀྱི་ཊི་ཀེཊ་དེ་འདྲ་སྤྲད་ཉེས་པ་དེ་འདྲ་བརྒྱབ་སོང་ན་ཚང་མ་ལ་གྱོང་རག་གི་རེད། དེ་ཡིན་ཙང་ངས་ཀེལ་གེ་རི་མི་མང་ཚང་མ་ལ་ཡང་དེ་ཞུ་འདོད་བྱུང་སོང་། མ་ཕེབས་སྔོན་ལ་ཡང་དང་པོ་སྔོན་ལ་ཡང་ཅིག་སྤྱི་འཐུས་ཚོགས་པའི་གི་དེ་ཚོ་ནང་ལ་ཨི་མེལ་དེ་ཚོ་ནང་གཟིགས་ནས་ག་རེ་ཡིན་ན་དེ་འདྲའི་ག་བལྟས་ཡོང་ཆོག་པ་དང་ཡོང་མི་ཆོག་པ་དེ་འདྲ་གཟིགས་རོགས་ཅིག་ཞུ་ཡ་ཡིན། ཨ་ནི་མཐའ་མ་ཐག་ཆོད་དེ་ལ་ཡང་ཨ་ནི་ངེད་ཀྱི་འོ་དེ་ཅིག་ཞུ་འདོད་བྱུང་སོང་། རྒྱལ་བ་རིན་པོ་ཆེ་གོང་ས་མཆོག་ཁ་སང་སྤྱི་ཟླ་7པའི་ཏ་རིག་6གི་འཁྲུངས་སྐར་2020ལོ་གི་འཁྲུངས་སྐར་ལོ་རྒྱལ་བ་རིན་པོ་ཆེ་གིས་གཅིག་གསུངས་ཡོད་རེད། འདི་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་དེ་ག་རེ་ཟེར་རེད། ཡ་གོང་ས་མཆོག་ལ་ཡ་འཁྲུངས་སྐར་གྱི་ཨ་ནི་སྐྱེས་སྐར་དེ་འདྲའི་རྔན་པ་དེ་འདྲ་ཡ་ཕུལ་ཡས་ཡིན་ན། ཕུལ་ཡས་ཡག་ཤོས་དེ་ག་རེ་གསུངས་ན་ཨ་ནི་སེམས་པ་བཟང་པོ་བྱས་ཏེ་གསུངས་ཡོད་རེད། ཨ་ནི་གཉིས་པ་དེ་ལ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་། ང་འདི་ཡག་པོ་ཞིག་ཉན་ཡིན། འདི་གཉིས་པ་དེ་ག་རེ་གསུངས་སོང་ན། ཨ་ནི་ཁྱེད་རང་ཚོ་མི་མང་ཚོ་ནི་ང་ལ་ཡ་དེ་འདྲའི་གི་ཐུགས་བརྩེ་བ་ཡོད་ན་ཨ་ནི་ཁྱེད་རང་ཚོ་མ་ཎི་སྟོང་རེ་རེ་བསགས་གསུངས་སོང་ར། སྟོང་རེ་རེ་བསགས་གསུངས་སོང་། འོ་འདི་འདི་བསགས་ཟེར་དེ་གོང་ས་མཆོག་ལ་གང་ཕན་ཡོད་མ་རེད། མི་མང་སོ་སོ་བསགས་ན་སོ་སོ་ཕན་གྱི་ཡོད་རེད། དེ་འདྲས་བྱས་ནས་གསུངས་ཡོད་རེད། དེ་ནི་ང་རང་ཚོ་མི་མང་གིས་ཉི་མ་རེ་རེ་མ་ཎི་སྟོང་རེ་རེ་བསགས་ཀྱི་ཡོད་ན་མེད་ན་ངའི་དྲི་བ་ཡིན། ཨ་ནི་འདི་དྲི་བ་འདི་བསགས་ཀྱི་ཡོད་ན་ནི་བསགས་ཀྱི་ཡོད་ཟེར་ནས་ཀོ་མེན་ནང་བྲིས་རོགས་བྱེད་དང་། འོག་ལ་ཀོ་མེན་སེག་ཤན་ནང་བྲིས་རོགས་བྱེད། བསགས་ཀྱི་ཡོད་ལ་ག་ཟེར་ན་བསགས་མཁན་དེ་དཔེ་ཉུང་ཉུང་རེད། ག་ཟེར་ན་ང་ཚོ་ཚང་མ་ཉིན་མོ་བདག་འཛིན་འདི་གི་འཐོམས་ནས་ཨ་ནི་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་དེ་འདྲས་ང་ཚོ་ལ་ཡ་གསུངས་ན་པའི་ང་ཚོ་མ་ཐོས་པ་དེ་འདྲས་བསྡད་བསྡད་ཀྱི་ཡོད་རེད། ཁ་ཤས་ཐོས་ན་ཨ་ནི་ཡིངས་ནས་བརྗེད་འགྲོ་གི་ཡོད་རེད། ད་དེ་འདྲས་ཨ་ནི་ང་ཚོ་མང་པོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་རྒྱལ་བ་རིན་པོ་ཆེས་གསུངས་བཞག་རྒྱུ་དེ་ལ་ཡ་ང་རང་ཚོ་ཚང་མས་ལོ་དངོས་གནས་ཅན་བཀའ་དྲིན་བསམ་ཤེས་དེ་དེ་ནི་སོ་སོ་གི་རྒྱལ་བ་རིན་པོ་ཆེས་གསུངས་བཞག་རྒྱུ་དེ་ཚོ་ལ་སོ་སོ་ཏིས་ཏིས་ལག་ལེན་བསྟར་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་ད་རེས་གཟའ་ལྷག་པ། བྱ་བ་ཀུན་ལ་བཟང་། ཕུར་བུ་རེད། ད་རེས་གཟའ་ཕུར་བུ་འོང་དགོས་ན། ད་རེས་གཟའ་ཕུར་བུ་རེད། ཨ་ནི་ཚང་མ་ལོ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ། བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་སྨོན་ལམ་རྒྱག་གི་ཡིན། ད་ལོ་གི་སྲིད་སྐྱོང་གསར་བ་2021གི་སྲིད་སྐྱོང་གསར་བ་དེ་ཨ་ནི་སྲིད་སྐྱོང་ཡག་པོ་ཅིག་སླེབས་པར་ཤོག་བོད་ཀྱི་བདེན་མཐའ་གསལ་ཐུབ་མཁན་མི་ཞིག་སླེབས་ཐུབ་པར་ཤོག་སྨོན་ལམ་ཡིན། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད།